ཐེངས་འདིའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་གསར་འགྱུར་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ང་བོད་སྐད་ཐོག་ལས་རིམ་སྙན་སྒྲོན་ཞུ་མཁན་ཉི་མ་ལྷ་མོ་ཡིན། སྔོན་ལ་ཟླ་འདིའི་གསར་འགྱུར་ཕྱོགས་བསྡུས་ཞུས་ན། འབུམ་རམས་མཉམ་ཞིབ་ལས་གཞིའི་སྐོར། དབྱིན་ཇིའི་ཆེད་སྦྱོང་ལས་རིམ་སྐོར། རྒྱུགས་དུས་གཉིས་པ་དང་འབྲེལ་བའི་དགེ་སློབ་ཚོགས་འདུའི་སྐོར། ལོ་རིམ་གསུམ་པའི་སློབ་མ་རྣམས་ཡིག་རྒྱུགས་འགྲོ་བཞིན་པའི་སྐོར། བོད་ཡིག་སྡེ་ཚན་གྱི་ཡིག་རྒྱུགས་གཏོང་སྟངས་སྐོར། ལོ་རིམ་གསུམ་པའི་སློབ་མ་རྣམས་འཛིན་གྲྭ་འཚོགས་རྒྱུ་ཡིན་པའི་སྐོར་བཅས་གསར་འགྱུར་རྒྱས་པ་རྣམས་མཇུག་ལ་གཟིགས་གསན་ཡོང་བ་ཞུ། འབུམ་རམས་མཉམ་ཞིབ་ལས་གཞི་སྐོར། ཕྱི་ཟླ་3་པའི་ཚེས་12་ཉིན་འདི་ག་མཐོ་སློབ་ཀྱི་བོད་རིག་པའི་འབུམ་རམས་མཉམ་ཞིབ་ཀྱི་ལས་རིམ་ཁྲོད་ཀྱི་གལ་ཆེའི་ལས་གཞི། སྦེང་ལོར་གཙུག་ལག་སློབ་གཉེར་ཁང་ནས་ཕྱི་ལོ་2016་ལོར་གཏན་འབེབས་བྱས་པའི་སྒྲིག་གཞི་དགོངས་དོན་བཞིན། མཐོ་སློབ་སློབ་གཉེར་ཁང་འདིས་ཐེངས་དང་པོའི་འབུམ་རམས་མཉམ་ཞིབ་པ་རྣམས་ཀྱི་ཉམས་ཞིབ་དངོས་བཅར་འདྲི་རྩད་དང་། ངོས་ལེན་གཏན་འབེབས་ཆེད་ཉམས་ཞིབ་རྟོག་གཞུང་ཚོགས་ཆུང་། Doctoral Committee། གི་ཚོགས་འདུའི་དྲ་ལམ་བརྒྱུད་ཚོགས་གནང་ཡོད། སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་དམིགས་བསལ་རིག་ཚན་སྡེ་ཁག་གི་རྟོག་ཞིབ་འགན་འཁུར་བ་དང་། མཐོ་སློབ་འདིའི་ཆེད་སྦྱོང་སྡེ་ཁག་ལ་དམིགས་བསལ་འགན་འཁུར་གནང་བཞིན་པའི་སློབ་དཔོན་ཆེན་པོ་ཀ་རི་ཀར་མཆོག་དམིགས་བསལ་གྱིས་མཉམ་ཞུགས་གནང་ཡོད་པ་རེད། འདི་ག་མཐོ་སློབ་ཀྱི་དམིགས་བསལ་ཚོགས་མིའི་ཁོངས་བར་བརྒལ་གྱི་སློབ་སྤྱི་དང་བོད་ཀྱི་རིག་གནས་ཆེད་སྦྱོང་སྡེ་ཚན་གྱི་འགན་འཛིན་འབུམ་རམས་པ་བསྟན་འཛིན་དགེ་རྒན་ལགས་དང་། ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་ལགས་དང་། རྒྱུགས་སྤྲོད་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཉི་མ་དབང་ཕྱུག་ལགས། སློབ་སྤྱི་གཞོན་པ་རྒན་ཟླ་བ་ཚེ་རིང་ལགས་བཅས་མཉམ་ཞུགས་གནང་ཡོད། མཐོ་རིམ་སློབ་གཉེར་ཁང་འདིར་ཐེངས་དང་པོའི་འབུམ་རམས་པའི་སློབ་གནས་ལ་མཉམ་ཞུགས་གནང་མཁན་གྱི་ཉམས་ཞིབ་པ་བརྒྱད་ཡོད་པ་དག་གིས་ཉམས་ཞིབ་དངོས་བཅར་ཁག་ལ་ལམ་སྟོན་དང་ཆེད་མཁས་པ་དག་གི་དགོངས་འཆར་དང་འདྲི་རྩད་བརྒྱུད་འབུམ་རམས་མཉམ་ཞིབ་དངོས་ཞུགས་བྱ་ཡུལ་གྱི་རྒྱབ་གཉེར་གནང་ནས། དེ་རིང་ཆོས་ཚོགས་འདིའི་བརྒྱུད་ཉམས་ཞིབ་པ་བརྒྱད་པོ་འབུམ་རམས་པའི་ཉམས་ཞིབ་དངོས་སུ་ངོས་བཞེས་གནང་ཐུབ་པ་བྱུང་ཡོད་པ་རེད། ལས་རིམ་འདི་ནི་འདི་གའི་མཐོ་སློབ་ཀྱི་ངོས་ནས་རྒྱུན་རིང་འབད་བརྩོན་བྱས་པའི་ལས་རིམ་གལ་ཆེ་ཞིག་ལེགས་གྲུབ་བྱུང་ཡོད་པའི་མདུན་སྐྱོད་ཅིག་དང་། བཙན་བྱོལ་ནང་གི་བོད་ཀྱི་ཤེས་རིག་འཕེལ་རིམ་ལེགས་སྐྱེས་གལ་ཆེ་ཞིག་ཡིན་པའི་ངོས་ནས་དགའ་སྤོབས་བྱེད་ཀྱིན་ཡོད། དབྱིན་ཡིག་ཆེད་སྦྱོང་ལས་རིམ་སྐོར། ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་རིས་མེད་ཆེད་སྒར་ཁག་གི་དགེ་བཤེས་མཁན་པོ་སོགས་དགེ་འདུན་སྐོར་ཞིག་ལ་དབྱིན་ཡིག་ཆེད་སྦྱོང་ལས་རིམ་སྐབས་གསུམ་པ་དངོས་སུ་འགྲོ་བཞིན་པ། དེ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་དཔལ་ལྡན་དགའ་ལྡན་ཕོ་བྲང་གི་བཀའ་འབྲེལ་བཞིན། འདི་ག་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་རིས་མེད་ཆེད་སྒར་ཁག་ནས་ཕེབས་པའི་དགེ་བཤེས་དང་མཁན་པོ་སློབ་དཔོན་སྐོར་ཞིག་ལ་དབྱིན་ཇིའི་སྐད་ཡིག་ཆེད་སྦྱོང་གི་དམིགས་བསལ་ལས་རིམ་མང་པོ་ཞིག་ལོ་ཤས་སྔོན་ནས་བསྐྱངས་དང་བསྐྱང་མུས་ཡིན། དེ་ཡང་ཕྱི་ལོ་2013་ལོའི་འདི་གའི་མཐོ་སློབ་ཏུ་རིས་མེད་ཆེད་སྒར་ཁག་ནས་ཕེབས་པའི་དགེ་འདུན་དག་ལ་དབྱིན་ཡིག་ཆེད་སྦྱོང་ལས་རིམ་སྐབས་དང་པོ་དབུ་འཛུགས་བྱས་པ་དང་། ཕྱི་ལོ་2017་ལོར་རིས་མེད་ཆེད་སྒར་ཁག་ནས་ཕེབས་པའི་དགེ་བཤེས་ལྷ་རམས་པ་དང་མཁན་པོ་སོགས་ལ་དབྱིན་ཡིག་ཆེད་སྦྱོང་ལས་རིམ་སྐབས་གཉིས་པ་བསྐྱངས་ཡོད། ལྷག་པར་ཕྱི་ལོ་2017་ལོའི་ལས་རིམ་དེ་བཀུར་འོས་དགའ་ལྡན་ཕོ་བྲང་གིས་ཐད་ཀར་ལམ་སྟོན་དང་མཐུན་འགྱུར་ཡོངས་རྫོགས་གནང་ཡོད་ཅིང་། ལས་རིམ་དེ་ད་དུང་ཡང་མུ་མཐུད་ནས་འགྲོ་བཞིན་པ་རེད། སྤྱིར་ན་ད་ལྟའི་སྐབས་ཏོག་དབྱིབས་ནད་དུག་གི་དཀའ་ངལ་ཆེ་བའི་སྐབས་ཡིན་ཀྱང་། ལས་རིམ་འདི་ནི་ཧ་ཅང་གལ་ཆེ་དོན་ཆེན་ཞིག་ཏུ་གཟིགས་ནས། ལ་སྤྱི་སྐུ་ངོ་མཆོག་དང་འབྲེལ་ཡོད་ཀྱི་ལམ་སྟོན་བརྒྱུད། འདི་གའི་མཐོ་སློབ་ནང་རིས་མེད་ཆེད་སྒར་ཁག་ནས་ཕེབས་པའི་དགེ་འདུན་རྣམ་པར་དབྱིན་ཡིག་སློབ་ཁྲིད་གནང་མཁན་གྱི་སློབ་དགེ་ཉམས་མྱོང་དང་ཆེད་སྦྱོང་ལྡན་པ་གཉིས་དམིགས་བསལ་ཐབས་འཚོལ་དང་། དགེ་བཤེས་རྣམ་པར་བཞུགས་ཤག་སོགས་མཐུན་རྐྱེན་གྱི་གོ་སྒྲིག་བྱས་ཏེ། འདི་ལོ་ཕྱི་ཟླ་3་པའི་ཚེས་1་ནས་དངོས་སུ་སློབ་ཁྲིད་འགོ་འཛུགས་ཀྱིས། རིས་མེད་ཆེད་སྒར་ཁག་ནས་ཕེབས་པའི་དགེ་བཤེས་དང་མཁན་པོ་སོགས། དབྱིན་ཡིག་གི་ཆེད་སྦྱོང་ལས་རིམ་སྐབས་གསུམ་པ་དེ་འགྲོ་བཞིན་པ་ཡིན། ལས་རིམ་འདི་ལོ་གཅིག་རིང་མུ་མཐུད་བྱེད་ཀྱིན་ཡོད། སྐབས་གསུམ་པའི་ལས་རིམ་འདིའི་ཁྲོད་དགེ་འདུན་པ་གྲངས་11་གི་སློབ་ཡོན་སོགས་མཐུན་རྐྱེན་མ་དངུལ་ཀར་ནཱ་ཊ་ཀའི་མངའ་སྡེ་གཞུང་གིས་གནང་བཞིན་པ་དང་། དེ་མིན་འཛུལ་ཞུགས་གནང་མཁན་11་གིས་སྒེར་ངོས་ནས་སློབ་ཡོན་ཐབས་འཚོལ་བྱས་པ་བཅས་ཁྱོན་དགེ་འདུན་པ་གྲངས་22་ཡོད་ཅིང་། ཁོང་རྣམས་གདན་ས་སེ་འབྲས་དགེ་གསུམ་དང་རྣམ་གྲོལ་གླིང་སོགས་གཙོ་བོ་གྱུར་པའི་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་དགེ་འདུན་པའི་ཁོངས་ནས་ཕེབས་ཡོད་པ་རེད། རྒྱུགས་དུས་གཉིས་པ་དང་འབྲེལ་བའི་དགེ་སློབ་ཚོགས་འདུའི་སྐོར། ཕྱི་ཟླ་3་པའི་ཚེས་1་དང་ཕྱི་ཚེས་2་སོ་སོར་འདི་གའི་མཐོ་སློབ་ཀྱི་ཆེད་སྦྱོང་སྡེ་ཚན་གྱིས་ལོ་འདིའི་རྒྱུགས་དུས་གཉིས་པའི་སློབ་འགོ་གསར་འཛུགས་དང་འབྲེལ་བའི་དགེ་སློབ་ཚོགས་འདུ་གནང་། དེ་ཡང་བར་བརྒལ་སློབ་སྤྱི་འབུམ་རམས་པ་བསྟན་འཛིན་དགེ་རྒན་མཆོག་དབུ་བཞུགས་ཐོག་འདི་གའི་འཛིན་སྐྱོང་དང་མཉམ་ཞིབ་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་དང་། ཉེ་བའི་གཙུག་ལག་རབ་འབྱམས་པའི་སྡེ་ཚན་གྱི་འགན་འཛིན་ཨ་ཙཱརྱ་ཆོས་རྒྱལ་བཀྲ་ཤིས་གཙོས་ཆེད་སྦྱོང་སྡེ་ཚན་གྱི་སློབ་དཔོན་རྣམ་པ་དང་སློབ་གཉེར་བ་བཅས་མཉམ་འཛོམས་ཀྱིས་གསར་ཞུགས་སློབ་གཉེར་དག་ལ་མཐོ་སློབ་འདི་གའི་བསླབ་གཞི་དང་། སློབ་ཚན་ཆ་བགོས། རྒྱུགས་སྤྲོད་ལམ་ལུགས་སོགས་ངོ་སྤྲོད་དང་། དམིགས་བསལ་ཆེད་སྦྱོང་སྡེ་ཚན་གྱི་སློབ་གཉེར་བ་དག་གིས་སློབ་སྦྱོང་ལ་བརྩོན་འགྲུས་དང་དུས་ཚོད་དང་གོ་སྐབས་དམ་འཛིན། དུས་རྒྱུན་དཔེ་ཀློག་དང་རྩོམ་འབྲི་སོགས་རང་ལ་དོན་ལྡན་ཞིང་གཞན་ལ་མིག་དཔེ་འོས་པའི་མཛད་དགོས་པའི་གལ་ཆེའི་སྐོར་འབྲེལ་ཡོད་སློབ་སྤྱི་དང་འགན་འཛིན་རྣམ་པས་གསུང་མོལ་གནང་ཡོད། ད་ཐེངས་ཀྱི་ལྷན་འཛོམས་འདི་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་རྗེས་སུ་ཆེད་སྦྱོང་སྡེ་ཚན་གྱི་དགེ་སློབ་མཉམ་འཛོམས་ཐོག་མ་དེ་གྱུར་ཡོད་ཅིང་། འདི་ལོ་ཕྱི་ཟླ་3་པ་ནས་བཟུང་ཏོག་ནད་སྔོན་འགོག་གི་བྱ་ཐབས་ལག་བསྟར་འོག་འཛིན་ཁང་དུ་འཛིན་གྲྭ་དངོས་སུ་འཚོགས་ཟིན་པ་རེད། ལོ་རིམ་གསུམ་པའི་ཡིག་རྒྱུགས་འགྲོ་བཞིན་པའི་སྐོར། སྦེང་ལོར་གཙུག་ལག་ཁང་གིས་གོ་སྒྲིག་གནང་བ་བཞིན་ཕྱི་ཟླ་3པའི་ཚེས་18ནས་ཕྱི་ཟླ་4པའི་ཚེས་6བར་ལོ་རིམ་གསུམ་པའི་སློབ་མ་རྣམས་ཡིག་རྒྱུགས་གཏོང་བཞིན་པ་ཡིན། ཡིག་རྒྱུགས་གཏོང་སའི་ས་གནས་ནི་མཐོ་སློབ་ཀྱི་ཉེ་འགྲམ་སུ་ཡོད་པའི་Jnanavikas Institute of Management མཐོ་སློབ་རུ་ཉིན་རྒྱབ་ཆུ་ཚོད་2པ་ནས་5པ་བར་ཡིན། སློབ་མ་རྣམས་ནས་རང་ཉིད་ཀྱིས་གང་ཐུབ་ཀྱིས་གྲུབ་འབྲས་ལེགས་པོ་ཡོང་ཐབས་འབད་བརྩོན་གནང་བཞིན་ཡོད། བོད་ཡིག་སྡེ་ཚན་གྱི་ལོ་རིམ་གསུམ་པའི་ཡིག་རྒྱུགས་སྐོར། མེ་སོར་གཙུག་ལག་ཁང་གི་ཁོངས་སུ་ཡོད་པའི་ལོ་རིམ་གསུམ་པའི་སློབ་མ་རྣམས་ཀྱི་ཡིག་ཚད། ལོ་ལྟར་སྦེལ་ཀོབ་བོད་ཁྱིམ་དུ་བཏང་གི་ཡོད་ཀྱང་འདི་ལོ་ཏོག་དབྱིབས་ནད་གཞིས་རྐྱེན་པས་ཡིག་རྒྱུགས་དེ་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་གཏོང་ཆོག་པའི་ཆོག་མཆན་ཐོབ་པ་བཞིན་མཐོ་སློབ་ནང་དུ་ཡིག་རྒྱུགས་གཏོང་ཟིན་པ་ཡིན། ལོ་རིམ་གསུམ་པའི་སློབ་མ་རྣམས་འཛིན་གྲྭ་འཚོགས་རྒྱུའི་སྐོར། སྦེང་ལོར་གཙུག་ལག་ཁང་གི་ཁོངས་སུ་ཡོད་པའི་མཐོ་སློབ་ཀྱི་ལོ་རིམ་གསུམ་པའི་སློབ་མ་རྣམས་དང་མེ་སོར་གཙུག་ལག་ཁང་གི་ཁོངས་སུ་ཡོད་པའི་བོད་ཡིག་སྡེ་ཚན་གྱི་ལོ་རིམ་གསུམ་པའི་སློབ་མ་རྣམས་ཕྱི་ཟླ་4པའི་ཚེས་1ནས་འཛིན་གྲྭ་དངོས་སུ་འཚོགས་རྒྱུ་ཡིན་པའི་གཞུང་འབྲེལ་གསལ་བསྒྲགས་བསྐྱངས་གནང་ཡོད། འཛིན་གྲྭ་འཚོགས་པའི་སྐབས་སློབ་མ་སོ་སོ་ནས་ཏོག་དབྱིབས་ནད་གཞི་སྔོན་འགོག་ཆེད་ཁ་རས་གྱོན་དགོས་པ་དང་འཛིན་གྲྭའི་ནང་སྤྱི་ཚོགས་རྒྱང་བཀྱེད་བཞག་དགོས་པའི་སྐུལ་མ་གནང་ཡོད། དེ་དང་མཉམ་ཟླ་འདིའི་གསར་འགྱུར་ལས་རིམ་ཕྱོགས་བསྡུས་ཞུ་རྒྱུ་དང་ལྷན་རྒྱས་རྣམས་ཀྱིས་ང་ཚོའི་ཟླ་རེའི་གསར་འགྱུར་གསན་གཟིགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ།